Hi, welcome to my channel to ལག་ཕྲེང་བ་ཅན། ཁ་མ་ཎི་ཅན། རེས་གཟའ་པ་སངས་ཀྱི་གནས་ཚུལ་བཅར་འདྲི་མི་འགྲོ་ཁག་ཅིག་ཞུས་པ་ཡིན་ན། ད་ཁ་སང་དུ་ལྷོ་ཀོ་རི་ཡ་ནས་ཨ་རི་གི་མི་སེར་གསུམ་འཛིན་བཟུང་བྱས་ཡོད་པའི་གནས་ཚུལ་བཅས་འདུག་ད་འཛིན་བཟུང་བྱས་ཀྱི་དོན་རྐྱེན་དེ་ནི་ཁོང་རྣམ་པ་གིས་ནི་འགྱིག་དམ་དེ་ནང་ཡ་འབྲས་ཕྱེད་ཀ་བླུགས་ཡོད་པ་དང་། དེའི་ནང་ཨ་རི་གི་ཌོ་ལར་སྒོར་མོ་ཁ་ཤས་བླུགས་ཡོད་པ། ཨ་ནི་ཡེ་ཤུའི་ཆོས་ཀྱི་ཆོས་དེབ་བླུགས་བྱས། ད་གང་ལྟར་བྱང་ཀོ་རི་ཡ་ལ་བཏང་ཡག་གི་འབད་བརྩོན་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཁོ་རང་ཚོ་གིས་འགྱིག་དམ་1600་གྲ་སྒྲིག་བྱས་བྱས་བཏང་ཡག་གི་ལས་ཀ་བྱས་བསྡད་པའི་སྐབས་སུ་ཟིན་ཡོད་པ་དང་། ལྷོ་ཀོ་རི་ཡ་གིས་བཤད་བྱས་པ་བྱས་ན་དེ་ཡི་རྒྱལ་ཁབ་ཀྱི་ད་བདེ་འཇགས་དང་སྲུང་སྐྱོབ་རེད། ད་ནང་བཞིན་ཁྲིམས་དང་དེ་འདྲ་མང་པོ་ཅིག་ལ་འགལ་གྱི་ཡོད་པའི་ནག་ཉེས་ཐོག་ནས་འཛིན་བཟུང་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་བྷར་ཛིལ་གྱི་སྲིད་འཛིན་ལུ་ལ་ད་སིལ་ཝ་ནས་ནི་ཨ་རིའི་སྲིད་འཛིན་ཁྲམ་ཡ་ད་ཁྱོད་རང་གི་སྤྱི་ཚོགས་དྲ་རྒྱའི་ནང་ལ་དུས་ཚོད་བཏང་ཡ་དེ་ཉུང་བྱས་ཟེར་བ། རྒྱལ་ཁབ་སྲུང་སྐྱོབ་བྱས་དང་རྒྱལ་ཁབ་ཀྱི་ཁྲིམས། ཨ་ནི་རྒྱལ་ཁབ་དང་རྒྱལ་ཁབ་འབྲེལ་བ་བཟོ་ཡ། དེ་ཚོ་སྒང་ལ་དུས་ཚོད་མང་བཏང་ལ་ནི་སྐྱོན་བརྗོད་བྱས་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་གནས་ཚུལ་ཞིབ་འཇུག་པས་བཤད་བྱས་པ་བྱས་ན་ཨ་རིའི་སྲིད་འཛིན་ཁྲམ་གྱི་འོས་བསྡུ་ཡ་བཞེངས་ནས་བྱས་ནས་ད་ལྟ་བར་དུ་ཁོ་རང་གི་དྲ་རྒྱ་Truth Social་གི་ཐོག་ཡ། ཨ་ནི་ད་ང་ཚོ་མཆན་བརྒྱབ་པ་ལ་ཡི་གེ་བཀོད་ནས་དེ་འདྲའི་གང་ལྟར་2100་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་གར་གྱི་བདེ་སྲུང་བློན་ཆེན་ར་ཇི་ནཱཐ་སིང་རྒྱ་ནག་ཡ་ཁ་སང་Shanghai Cooperation་གི་ཚོགས་འདུ་ཡ་བཅར་བྱས་ནས་ཕ་གི་རྒྱ་ནག་གི་བདེ་སྲུང་བློན་ཆེན་མཉམ་དུ་མཇལ་འཕྲད་བྱུང་བྱས། རྒྱལ་ཁབ་གཉིས་ཀྱི་ནི་ས་མཚམས་ཡ་ནི་ད་ལྟའི་བདེ་འཇགས་ཡོང་ཡ་གི་ཐོག་ལ་རྒྱུན་ཁ་ལོར་ཏེ་ཕུགས་རྒྱང་རིང་པོའི་ནི་ཐབས་ལམ་ཅིག་འཚོལ་དགོས་ཡ་གི་ཐོག་ལ་བཀའ་མོལ་གཙོ་བོ་གནང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་རྒྱ་གར་བདེ་སྲུང་བློན་ཆེན་ནས་རྒྱ་གར་མངའ་སྡེ་བི་ཧར་ནས་བཟོས་བཞག་པའི་མ་དུ་བ་ནི་རི་མོ་སྒྱུ་རྩལ་བ་གིས་རི་མོ་བྲིས་བཞག་པ་དེ་འདྲ་གཅིག་ནི་ཁོ་རང་ལ་ཡོངས་སུ་ཕྱག་རྟགས་ལ་ཕུལ་ཡོད་པའི་གནས་ཚུལ་བཅས་འདུག་དེ་ནས་རྒྱ་ནག་ནས་ད་ལྟའི་ཨང་རྩིས་ཀྱི་ཐོག་ལ་ཡར་རྒྱས་ཡོང་བའི་ཆེད་དུ་ཨ་རི་ལ་ཡོད་པའི་ཨང་རྩིས་ཆེད་ལས་པ་སྐད་གྲགས་ཆེན་པོ། ད་གང་ལྟར་དེའི་མི་དེ་གིས་ན་སྔོན་མ་ཨང་རྩིས་ཀྱི་དེ་འདྲ་solution་ལས་ད་ང་ཚོས་གང་ལྟར་སྡོམ་རྩིས་འཐེན་རྩིས་ག་རེ་ཡོང་གི་ན། ལོ་100་ལ་ནི་ལན་མ་རག་རྒྱུ་ཅིག་མི་དེ་གི་ཚད་ཡིན་པ་འདྲ། ད་དེ་འདྲའི་གི་མཁས་པ་ཅིག་ཨ་ནི་ད་རྒྱ་ནག་གི་ཨང་རྩིས་ཀྱི་སློབ་སྟོན་པ་དང་ཨ་ནི་ཨང་རྩིས་ཀྱི་དགེ་རྒན་བྱས་བྱས་ཕར་རྒྱ་ནག་ལ་གདན་འདྲེན་ཞུ་གི་ཡོད་པའི་གནས་ཚུལ་བཅས་རེད་ཤག་ཨ་ནི་ཁོ་རང་གིས་ནི་ང་ཕ་གི་ལ་ནི་དགེ་རྒན་ཆེད་དུ་འགྲོ་གི་ཡོད་ལབ་བྱས་ནི་གསལ་བསྒྲགས་སྤེལ་ཡོད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་མི་ཁོང་དེ་ཨ་རི་ནས་ཡིན་པའི་གནས་ཚུལ་རེད་ཤག་དེ་ནི་བང་ལ་དེཤ་གི་བར་བརྒལ་འགོ་ཁྲིད་མོ་ཧམ་མད་ཡུ་ནུས་ནས་ནི་ད་ལྟའི་བང་ལ་དེཤ་གི་ཉེ་ཆར་རྒྱ་ནག་དང་པ་ཀི་སི་ཐན་ལ་འབྲེལ་བ་བྱས་ཏེ་རྒྱལ་ཁབ་ཀྱི་ཆབ་སྲིད་དང་དེ་འདྲའི་སྒང་ལ་གང་ཡང་མེད་ཟེར་བ། རྒྱུན་ལྡན་གྱི་འབྲེལ་བ་ཙམ་མ་གཏོགས་ཁོ་རང་ཚོ་གི་སྲིད་ཇུས་དང་དེ་འདྲ་གང་ཡང་བསྟེན་གྱི་མེད་ཟེར་ནས་གསལ་བཤད་བྱས་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་པ་ཀི་སི་ཐན་གྱི་བདེ་སྲུང་བློན་ཆེན་ཁོ་ཝཱཇ་ཨ་སིབ་ཀྱིས་བཤད་བྱས་པ་བྱས་ན། པ་ཀི་སི་ཐན་ལ་ཉེ་ཆར་དུ་ས་རྒྱ་གར་གྱི་Operation Sindoor་ད་གང་ལྟར་དམག་བརྒྱབ་པའི་སྐབས་སུ་རྒྱ་ནག་གིས་གནས་ཚུལ་མང་པོ་ཅིག་མཁོ་སྒྲུབ་བྱས་བྱས་སྤྲད་བྱུང་ཟེར་བ། དེའི་མ་གཞི་ནས་སྤྲད་ཀྱི་རེད། གང་ཡིན་ཟེར་ན་རྒྱ་ནག་དང་པ་ཀི་སི་ཐན་ད་ལྟའི་ཆ་ནས་འབྲེལ་བ་བཟང་པོ་ཡོད་བསྡད་པ་དང་། ཨ་ནི་རྒྱ་ནག་གིས་ཡང་རྒྱ་གར་ལ་གནས་སྟངས་མང་པོ་ཅིག་གི་ཐོག་ལ་ཡང་མ་འདོད་པའི་མ་དགའ་བའི་གནས་ཚུལ་ཡོད་པ་རེད། བྱས་ཙང་གི་ང་གཉིས་ཕར་ཚུར་གནས་ཚུལ་སྤྲད་རེས་བཙལ་བ་དེ་ལ་དམིགས་བསལ་གང་ཡང་མ་རེད་ལབ་བྱས་གསལ་བཤད་བྱས་བསྡད་པའི་གནས་ཚུལ་བཅས་ད་ལྟ་Arab News་ལས་སུ་ཨ་རབ་གསར་ཁང་ནང་ལ་ལན་འདེབས་བྱས་ནས་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་སྤོ་ལགས་ལོ་67་བྱས་པ་ཅིག་བཟའ་ཟླ་དང་ཁ་ཁ་ཆགས་བྱས་ལྷོ་ཀོ་རི་ཡ་ལ། ཨ་ནི་ཁོ་རང་གིས་ད་འདི་གི་སེམས་པ་མ་སྐྱིད་པའི་ལབ་དགོས་རེད། སེམས་པ་འདོད་བློ་མ་ཁེངས་པའི་ཐོག་ནས་ལྷོ་ཀོ་རི་ཡ་གི་ས་འོག་མེ་འཁོར་ལབ་དགོས་རེད། ང་ཚོ་ད་མེ་ཊྲོ་དེ་འདྲ་གཅིག་གི་ནང་ལོགས་ཡ་མེ་བརྒྱབ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་ནི་སྤོ་གིས་ད་ལྟའི་ལྷོ་ཀོ་རི་ཡ་གི་ད་བཟའ་ཚང་གི་ཁྲིམས་ཀྱི་ཐག་གཅོད་ཡ་འདོད་པ་མ་ཁེངས་པའི་ཐོག་ནས་ནི་ཁོ་རང་གིས་མེ་དེ་བརྒྱབ་ཡོད་པ་དང་། དེའི་ནང་ལོགས་ཡ་མི་22་ལ་ནི་ད་ཁ་ལོ་མེ་སྐྱོན་ཕོག་ཡོད་པ་ལབ་དགོས་རེད། ད་གང་ལྟར་དུག་རྫས་ངན་པ་གློ་བ་ལ་ཕྱིན་པའི་ཐོག་ནས་སྨན་ཁང་ལ་བཞག་ཡོད་པ་དང་། ཨ་ནི་ལྷོ་ཀོ་རི་ཡ་གི་ད་མེ་འཁོར་གཅིག་ལ་དུ་མེ་སྐྱོན་བྱུང་བ་ཡིན་ཙང་རྒྱ་གར་སྒོར་མོ་ཡིན་ན་ཀ་རོར་2་ཀྱི་གྱོང་ཕོག་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ད་གང་ལྟར་སྤོ་ལོ་67་ཡིན་ན་ནི་བཟའ་ཚང་འཁྲུག་པ་བརྒྱབ་བྱས་ད་མི་ལ་གནོད་སྐྱེལ་གྱི་ལས་ཀ་ཕལ་བསྡད་ཀྱི་ཡོད་པ་རེད། དེ་ནས་རྒྱ་གར་སྲིད་བློན་ཤི་རི་ནཱ་རེན་དྲ་མོ་དི་མཆོག་ནས་རྒྱལ་ཁབ་ལྔ་ལ་འཚམས་གཟིགས་ཐད་ཀྱི་འཆར་གཞི་ཡོད་པའི་གནས་ཚུལ་བཅས་རེད། རྩ་བའི་BRICS་གི་ཚོགས་འདུ་བྷ་ར་ཟིལ་ལ་འགྲོ་བའི་ཞུ་བ་ཡ་དང་པོ་དེ་ནི་དེ་ནི་ཕར་དུ་ས་གྷ་ན་ཡ་ཕེབས་བྱས། གྷ་ན་ཡ་ཚེས་2་ནས་3་ནས་དེ་ནི་ཕར་ཐད་པའི་ཐོག་ནས་ད་ལྟའི་ Trinidad and Tobago ལབ་ས་དེ་ལ་ཐིག་ཡོད་པ་རེད། ཨ་ནི་དེ་ནས་བྷ་ར་ཟིལ་བྱས། ཨ་ནི་ཚུར་ཡོང་དུས་ཞོར་ལ་ཡ་ཨར་ཇེན་ཊི་ན་དུ་འཚམས་གཟིགས་བྱས་བྱས་འགྲོ་གི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནི་ད་ད་ལྟའི་ཆ་ནས་འཛམ་གླིང་གི་རྒྱུ་ཆེ་ཤོས་དེ་ཨེ་ལན་མོ་སི། ད་ཁོ་རང་ཡ་བི་ལི་ཡན་400་ནས་ལྷག་ཙམ་ཡར་མར་བཤད་བསྡད་ཀྱི་ཡོད་པ་རེད། ནི་ད་ཞིབ་འཇུག་པ་ཁག་ཅིག་གིས་ད་ལྟ་ཕོར་བྷས་ཀྱི་དུས་དེབ་ནང་བཀོད་ཡ་བྱས་པ་བྱས་ན། ནི་ད་ལྟའི་བིལ་གེ་ཊི། ད་བིལ་གེ་ཊི་དེ་སྤྱི་ཚོགས་ཞབས་ཞུ་བ་སྐད་གྲགས་ཆེན་པོ་ཞིག་རེད་བ། ཁོ་རང་གིས་མའི་ཁྲོ་སོཕ་ཊི་གི་ཁེ་བཟང་དེ་གང་ཚ་ཡར་བླུགས་བྱས་ཚོང་སྒང་ལ་ཚོང་ཚོང་སྒང་ལ་ཚོང་བྱས་ཡོད་པ་ཡིན་ན། ཨ་ནི་ཁོ་རང་གི་རྒྱུ་དཔལ་འབྱོར་དེ་ད་ད་ལྟའི་ཆ་ནས་ཀྲི་ལི་ཡན་1་དང་ཕྱེད་ཀ། ད་བི་ལི་ཡན་100་ལ་ཀྲི་ལི་ཡན་1་ཆགས་ཀྱི་ཡོད་པ་རེད། ད་ད་ལྟ་བར་དུ་བི་ལི་ཡན་མར་བི་ལི་ཡན་ཀྲི་བི་ལི་ཡན་1000་ཡ་ནི་ཀྲི་ལི་ཡན་1་ཆགས་ཀྱི་ཡོད་པ་རེད། ད་ད་ལྟ་བི་ལི་ཡན་400་བར་དུ་ཡོད་རེད། ད་ཁོ་རང་ཡ་ནི་དུ་བི་ལི་ཡན་ཀྲི་ལི་ཡན་1་དང་ཕྱེད་ཀ་གི་ལོ་གཅིག་དང་ཚེག་ལྔ་ཆགས་ཡ་གི་དེའི་གི་དཔལ་འབྱོར་འདུག་ཟེར་ནས། ཁོ་རང་གིས་ད་མང་ཆེ་བ་དེ་ནི་སྤྱི་ཚོགས་ཞབས་ཞུ་དང་དེ་འདྲའི་རོགས་སྐྱོབ་སྒང་བཏང་བཞག་པ་ཡིན་ཙང་། ཁོ་རང་དེ་ཆགས་ཐུབ་ཡོད་མ་རེད་ཟེར་དེ་འདྲའི་གི་ཁོ་རང་ཚོ་གིས་བཀོད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་ད་གང་ལྟར་ཕྱུག་བདག་ཁ་ཤས་ཀྱིས་སྦྱིན་བདག་ཐོན་ཞལ་འདེབས་བརྒྱབ་བྱས་ནས་གང་ལྟར་སོ་སོའི་པེ་ཤག་བཟོས་མི་ལ་ཕན་ཐོགས་ཡ་གི་ལས་ཀ་བྱེད་ཀྱི་ཡོད་པ་རེད། དེ་ནས་རྒྱ་ནག་གི་AI སེན་ཊར། ད་དེང་སང་AI་དེ Artificial Intelligence བཅོས་མའི་རིག་ནུས་ཀྱི་དྲ་ཚིགས་བརྟན་པོ་གཅིག་ནི་བོད་ཀྱི་མཐོ་སྒང་ལ་བརྒྱབ་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་དཔེ་བཞག་པ་ཡིན་ན་ཨ་རི་གི་AI སེན་ཊར་གཅིག་ཁ་ལི་ཧྥོར་ནི་ཡ་ལ་བྱས། ཨ་ནི་གཅིག་དུ་བའི་ལ་རྒྱག་ཡ་གི་དེ་བྱེད་ཀྱི་ཡོད་པ་རེད་པ། ད་འདི་ནང་བཞིན་རྒྱ་ནག་གིས་བོད་ཀྱི་མཐོ་སྒང་ཡ་ཡར་ཀླུང་གཙང་པོའི་ཉེ་འགྲམ་འདྲ་བ་ཅིག་ལ་ཨ་ནི་AI་གི་ལྟེ་གནས་ཆེན་པོ་ཅིག་རྒྱག་ཡ་གི་ལས་གཞི་བཅས་སྤེལ་བསྡད་ཀྱི་ཡོད་པ་འདྲ། ཨ་ནི་ད་དེ་ལ་རྒྱ་ནག་ཁོ་རང་ཚོ་གིས་བཤད་བྱས་པ་བྱས་ན་གནམ་གཤིས་ཧ་ཅང་གི་གྲང་མོ་ཡོད་བསྡད་པ་དང་། ཉི་མ་ཡང་ཅིག་དཔེ་མི་སྲིད་ཀྱི་ཁ་ལོ། ད་འཛམ་གླིང་གི་ཡང་མཐོ་ཡིན་ཙང་ཉི་མ་དང་ཐག་ཉེ་བ་ཡིན་ཙང་ཡང་ཉི་གློག་གི་ཐོག་ནས་མ་འདྲ་ཅིག་ཡོང་ཐུབ་ཀྱི་ཡོད་པ་རེད། ད་འཛམ་གླིང་གཞན་དང་འགྲན་ཟླ་མེད་པའི་AI་གི་ལྟེ་གནས་ཆེན་པོ་ཞིག་བརྒྱབ་བྱས། འདིའི་ནང་ལོགས་ལ་ཁོ་རང་ཚོ་གི་AI་སྦྱོང་བརྡར་སྤྲད་དང་དེ་འདྲ་གི་ལས་གཞི་སྤེལ་གྱི་རྩིས་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་རྒྱ་ནག་གི་དམག་གི་འགོ་གཙོ་བ་ལབ་དགོས་རེད། དམག་གི་སློབ་སྟོན་པ་ཇུས་སྟོན་པ་གཙོ་བོ་ཆིབ་མའོ་ཧའོ་ལབ་ཞིག་འདུག་ཁོ་རང་གོ་གནས་ནས་ཕུད་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་གང་ལྟར་མའོ་ཧའོ་ལབ་དེ་ད་ལྟའི་རྒྱ་ནག་གི་ཤིན་ཧྭ་གསར་ཁང་བརྒྱུད་ནས་གནས་ཚུལ་སྤེལ་གསལ་བྱས་པ་བྱས་ན། ཨ་ནི་རྒྱ་ནག་གི་འཐུས་མི་ལབ་དགོས་རེད། ད་གང་ལྟར་National People's Congress ལབ་ཞིག་འདུག་རུ་ཁག་ཅིག་ཁོ་རང་ཚོ་གིས་འོས་བླུགས་བྱས་ནས་ཁོ་རང་ཕྱིར་འབུད་བཏང་ཡ་གི་ཐག་གཅོད་བྱུང་བ་རེད། དེ་གཟའ་པ་སངས་ལ་འདུག་བྱུང་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་དང་གཅིག་མཚུངས་བྱས་ནས་རྒྱ་ནག་གི་མཚོ་དམག་གི་འགོ་ཁྲིད་གཙོ་བོ་དང་། ཨ་ནི་རྒྱ་ནག་གི་རྡུལ་ཕྲན་མཚོན་ཆའི་ཚན་རིག་པ་གཙོ་བོ་གཉིས་ཡང་གོ་གནས་ནས་ཕབ་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་དེའི་གསར་ཁང་དེ་ད་ལྟའི་རྒྱ་ནག་གི་གསར་ཁང་ནང་བསྐྱོད་པ་ཡིན་ཙང་ད་ངས་ཆ་ཚང་ཅིག་ཡག་པོ་ཚིག་འགྲེལ་བཤད་བརྒྱབ་ཐུབ་མི་འདུག་དེ་གང་ལྟར་ད་གནས་ཚུལ་ཁུངས་ལྡན་བྱས་བྱས་རྒྱ་ནག་གི་ད་ལྟའི་མཚོ་དམག་གི་འགོ་ཁྲིད་ཝའི་སི་ལི་ཧན་ཇུང་ལབ་འདུག་ཁོ་རང་གོ་གནས་ནས་ཕབ་ཡོད་པ་དང་། ད་ནང་བཞིན་ཡང་རྒྱ་ནག་གི་རྡུལ་ཕྲན་མཚོན་ཆ་གི་རེད། ད་ནང་བཞིན་གྲུ་གཟིངས་རོ་དེ་འདྲའི་བཟོ་མཁན་གྱི་འགོ་གཙོ་བ་ཅིག་ཡིན་པ་འདྲ། ལིའུ་ཤི་པིང་ལབ་འདུག་ཁོ་རང་ཡང་གོ་གནས་ནས་མར་ཕབ་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་ད་ལྟའི་ཆ་ནས་གང་ལྟར་རྒྱ་ནག་གི་འགོ་ཁྲིད་མང་པོ་ཅིག་ཡང་གོ་གནས་ཤོར་བསྡད་ཀྱི་ཡོད་པ། ལྐོག་ཟ་རུལ་སུངས་དང་འབྲེལ་བྱས་ཡིན་ནའི་རེད། ད་གང་ལྟར་ནག་ཉེས་འདྲ་མིན་སྣ་ཚོགས་ཐོག་ནས་རྐུབ་བཀྱག་ཤོར་ཡ་དང་ནང་འཁྲུག་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་པས། ད་ཚོད་དཔག་བཟོ་འདྲ་བོ་ཅིག་བྱེད་ཐུབ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་པ་རེད། དམངས་གཙོ་གསར་ཁང་ནང་བཞུགས་པའི་དྲ་གྲོགས་ལྷན་རྒྱས་ཚང་མར་སྔ་དགོང་དུས་གསུམ་འཚམས་འདྲི་ཞུ་བ་དང་། དྲ་གྲོགས་གསར་པ་ཕེབས་པ་ཚོ་ལ་བཀྲ་ཤིས་བདེ་ལེགས་དང་། བོད་ཁ་ཆེ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཚོགས་པ་དེ་ནང་མི་མང་པོ་ཅིག་ཡར་བཅུག་གནང་བ་དང་། ད་ག་ནང་བཞིན་གྱི་གསར་འགྱུར་ཉིན་རེ་ནས་ཉིན་རེ་དཔེ་བཟོ་གནང་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ།